སྐུ་ཁམས་བཟང་། ཕྱི་ལོ་2015ཟླ་གསུམ་པའི་ཚེས་19དང་བོད་རྒྱལ་ལོ་2142བོད་ཟླ་དང་པོའི་ཚེས་29གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཞུ་བའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། གཟའ་ཕུར་བུའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་དམ་ཆོས་འདུལ་བའི་བགྲོ་གླེང་ཆེ་ཁག་འཚོགས་པ་དང་བསྟུན། ཤྲི་ལང་ཀའི་གནས་བརྟན་འདུལ་བ་འཛིན་པའི་ཆོས་བརྒྱུད་གཙོ་བོ་གསུམ་གྱི་ཁྲི་འཛིན་དང་ཁྲི་འཛིན་གཞོན་པ་གཙོ་བོར་གྱུར་པ་བླ་ཆེན་དང་མཁས་པ་ཁག་ཅིག་གིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནང་པའི་རྒྱལ་ཁབ་ཤྲི་ལང་ཀ་རུ་ཆིབས་བསྒྱུར་གསོལ་འདེབས་ཞུས་འདུག། ༸གོང་ས་མཆོག་གིས་ཞལ་བཞེས་ཟབ་མོ་ཐོབ་ཡོད་ཀྱང་། སྲིད་གཞུང་དང་འབྲེལ་བ་གནང་སྟེ་གོ་སྒྲིག་ཞུ་དགོས་ཞེས་བཀའ་སྩལ་འདུག། དེའི་ཐད་དམ་ཆོས་འདུལ་བའི་བགྲོ་གླེང་དུ་ལྷན་ཞུགས་གནང་མཁན་ཤར་རྩེ་མཁན་རིན་པོ་ཆེས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། དེ་ཞུས་ནས་༸གོང་ས་མཆོག་གིས་ངའི་ངོས་ནས་གྲ་སྒྲིག་ཨང་གསར་ཡོད་ད། གཙོ་བོ་ཁྱེད་རང་ཚོ་ལ་རག་ལས་པ་རེད། ཁྱེད་རང་ཚོ་གི་ཕྱོགས་ནས་ཕར་ཕྱིན་ནས་ཨ་ནི་གཅིག་ཕ་གི་ཁྱེད་རང་ཚོ་གི་སྲིད་གཞུང་དང་དེ་ཚོ་ལ་འབྲེལ་བ་བྱས་ནས་ཨ་ནི་གོ་སྒྲིག་ཞུ་ཡ་རེད། འོ་ད་དེ་གསལ་པོ་ཞུ་གསུངས་གནང་སོང་། ཆིབས་བསྒྱུར་གཙོ་ཆེ་གཞན་ཞིག་ནི་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཨ་མི་རི་ཀར་ཟླ་བ་གཉིས་རིང་ཆིབས་བསྒྱུར་བསྐྱངས་བཞིན་ཡོད་པ་ནས། ཐོག་མར་ནུབ་མཚོ་ཁའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནས་མཛད་རིམ་དབུ་འཛུགས་གནང་སྐབས། ཟླ་བ་འདིའི་ཕྱི་ཚེས་16ཉིན་གུ་གལ་ཁེ་ལས་ཚོང་གཉེར་ཁང་གི་ལས་མི་རྣམས་ལ་སྙིང་རྗེ་དང་འཕྲུལ་ཆས་ཁོར་ཡུག་ཅེས་པའི་སྐོར་ལ་བགྲོ་གླེང་དང་བཀའ་སློབ་གནང་འདུག། གུ་གལ་ཚོང་ལས་ཁང་དུ་ཚད་མཐོའི་ཚན་རྩལ་ལས་བཟོས་པའི་མོ་ཊ་གཏོང་མཁན་མི་དགོས་པའི་སྣུམ་འཁོར་ནང་གདན་ཞུ་གནང་ཡོད་པ་དང་། སྐད་གྲགས་ཆེ་བའི་གུ་གལ་ཚོང་ལས་ཁང་དུ་རྒྱལ་དབང་ཀརྨ་པ་བཀའ་སློབ་མ་གནང་གོང་། གུ་གལ་ཚོང་ལས་ཁང་དུ་བོད་པ་ལས་བྱེད་གཅིག་ལས་མེད་པར་སོ་ནམ་ཞུ་མཁན་གྱིས་ངོ་སྤྲོད་བྱས་པའི་སྐབས་སུ། རྒྱལ་དབང་མཆོག་གི་ཆིབས་བསྒྱུར་འདི་ནི་རྨི་ལམ་ལྟ་བུ་བྱུང་ཞེས་དགའ་ཚོར་ཆེན་པོ་བཏོན་འདུག། མཛད་རིམ་བསྒྲིགས་པ་ལྟར་དུ་ཕྱི་ཚེས་17ཉིན་སི་ཊེན་ཧྥོར་གཙུག་ལག་སློབ་གྲྭར་སྙིང་རྗེའི་བསམ་པ་ཡོད་པའི་ཐོག་འཕྲུལ་རིག་དང་ཁོར་ཡུག་ཇི་ལྟར་ལོངས་སུ་སྤྱོད་དགོས་པའི་སྐོར་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། གཞན་ཡང་བཀའ་བརྒྱུད་པའི་ཆོས་ཚོགས་ཁག་དང་རྒྱུད་སྟོད་ཀྱི་ཆོས་ཚོགས་ཁག་ཏུ་གདན་ཞུ་ཕུལ་བ་ལྟར་དུ་ཕེབས་པ་དང་བཀའ་སློབ་གནང་འདུག། ཐེངས་འདིའི་ཆིབས་བསྒྱུར་གྱི་སྐབས་སུ་ཨ་རིའི་གཙུག་ལག་སློབ་གྲྭ་སྙན་གྲགས་ཆེ་བ་ཧར་ཝར་དང་ཡེལ་ལ་སོགས་པ་གཙུག་ལག་སློབ་གྲྭ་དྲུག་གི་ནང་བཀའ་སློབ་དང་བགྲོ་གླེང་གནང་རྒྱུ་དང་། དད་ལྡན་པར་ཆོས་འབྲེལ་གནང་རྒྱུ་དང་། ཁོར་ཡུག་གཅེས་སྤྲས་དགོས་པའི་སྐོར་ལ་ནན་བཤད་གཙོ་ཆེ་གནང་བ་ལྟར་དུ། བཀའ་སློབ་ཁག་ཏུ་མི་ཚོས་ཁོར་ཡུག་ཐད་ལ་བཀའ་འདྲི་མང་པོ་ཞུ་གི་ཡོད་འདུག། རྒྱ་ནག་དང་ཉི་ཧོང་གཞུང་གི་མཐོ་རིམ་མི་སྣའི་བར་དུ་སྲུང་སྐྱོབ་གྲོས་མོལ་ཞིག་ཚོགས་འདུག། དེ་ནི་མི་ལོ་4ཡི་རྗེས་སུ་ཚོགས་ཐེངས་དང་པོ་ཆགས་ཡོད་པ་དང་། དམིགས་ཡུལ་ནི་མངའ་ཁོངས་ཀྱི་རྩོད་རྙོག་བྱུང་སྟེ་རྒྱལ་ཁབ་གཉིས་ཀྱི་འབྲེལ་བར་གནོད་སྐྱོན་ཐེབས་པ་དེ་སླར་གསོ་བྱ་རྒྱུ་ཡིན་ཞིང་། གཟའ་ཕུར་བུའི་ཉིན་གྲོང་ཁྱེར་ཊོ་ཀིའོ་རུ་ཉི་ཧོང་གི་ཕྱི་སྲིད་བློན་ཆེན་གཞོན་པ་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་ཐུག་འཕྲད་གནང་སྟེ་གྲོས་མོལ་དུ་ཞུགས་སྐབས། ཕྱོགས་གཉིས་ཀས་མུ་མཐུད་འབྲེལ་ལམ་ཡར་རྒྱས་ཡོང་བའི་རེ་བ་བཏོན་འདུག། གྲོས་མོལ་གནང་སྐབས་རྒྱལ་ཁབ་གཉིས་ཀྱི་རྒྱལ་སྲུང་ལས་བྱེད་ཀྱང་ཚུད་ཡོད། སྤྱིར་རྒྱལ་སྲུང་གི་གྲོས་མོལ་དེ་93ལོ་ནས་རྒྱུན་དུ་ཚོགས་སྲོལ་ཡོད་ཀྱང་། 2012ལོར་ཉི་ཧོང་གཞུང་གིས་རྒྱལ་ཁབ་གཉིས་ཀྱི་མངའ་ཁོངས་བདག་དབང་རྩོད་སའི་གླིང་ཕྲན་གཞུང་བཞེས་བཏང་པ་ནས་བཟུང་ཕྱིར་འཐེན་བྱས་ཡོད་པ་རེད། གླིང་ཕྲན་གཞུང་བཞེས་བཏང་བར་བརྟེན་འབྲེལ་བ་ཇེ་སྡུག་ཏུ་ཕྱིན་པ་དང་། ལྷག་པར་དུ་ཉི་ཧོང་དང་རྒྱ་ནག་གཞུང་གིས་དམག་འཐབ་གནམ་གྲུ་དང་སྐོར་གཡེང་གྲུ་གཟིངས་གཏོང་སྟེ་གླིང་ཕྲན་ཉེ་ཁུལ་དུ་བདག་དབང་རྩོད་ཐབས་བྱས་ཡོད་པ་རེད། ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་དུ་དྲག་པོའི་ཟིང་འཁྲུག་འཕེལ་བཞིན་པའི་ཡ་ལན་དུ། རྒྱ་ནག་གཞུང་གིས་འདས་ལོ་ནས་བཟུང་འཇིགས་སྐུལ་རིང་ལུགས་པར་རྒྱལ་ཡོངས་སུ་དྲག་གནོན་བྱེད་འགོ་བཙུགས་པ་དེ་2015ལོ་མཇུག་བར་མཇུག་སྐྱེལ་རྒྱུ་ཡིན་འདུག། ཤིན་ཅང་དུ་གཞུང་གིས་དྲག་གནོན་གྱི་ཐབས་ལམ་ཚད་མཐོ་རུ་འགྱུར་བ་མེད་པར་གཏོང་ཡང་། མུ་མཐུད་དྲག་པོའི་གནས་ཚུལ་བྱུང་ཡོད་ཀྱང་། དོན་རྐྱེན་ཕལ་ཆེ་བ་ཤིན་ཅང་རང་སྐྱོང་ལྗོངས་ཀྱི་ཕྱི་ལ་ཡོད་པའི་གྲོང་ཁྱེར་ཁག་ཏུ་བྱུང་བ་རེད། བདུན་ཕྲག་འདིར་གསར་དུ་ཐོན་པའི་གནས་ཚུལ་ལ། ཤིན་ཅང་གི་ཁཱཤ་གར་ཁུལ་གཞུང་གིས་ཁུལ་དུ་གནས་སྡོད་རྒྱ་ཧན་མི་རིགས་རྣམས་ཀྱིས་དྲག་པོའི་གནོད་འཚེ་ལས་གཡོལ་ཆེད། བདེ་འཇགས་ཀྱི་ཐབས་ལམ་མང་དུ་གཏོང་དགོས་ཞེས་པའི་སྐུལ་མ་བཏང་པའི་བརྡ་ཐོ་ཞིག་སྤེལ་འདུག། གྲོང་མི་རྒྱ་ཧན་མི་རིགས་གནས་སྡོད་ཁུལ་བདེ་འཇགས་ཡར་རྒྱས་གཏོང་ཆེད་གལ་ཆེའི་དོན་ཚན་10ཞེས་པའི་བརྡ་ཐོའི་ནང་། རྐུན་མ་ནང་དུ་འཛུལ་མི་ཐུབ་པའི་ཆེད་དུ་སྒོ་དང་སྒེའུ་ཁུང་དམིགས་བསལ་བཟོ་དགོས་པ། ཉེན་རྟོག་པའི་འབྲེལ་གཏུག་ཁ་བྱང་བཀྲམ་དགོས་པ། འགས་གཏོར་འགོག་ཐུབ་པའི་ཡོ་བྱད་དགོས་པ། ཁྱི་ཉར་དགོས་པ། མེ་གསོད་རྒྱུའི་འཕྲུལ་ཆས་དགོས་པ་སོགས་བཀོད་འདུག། ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡི་རྙིང་ཞེན་ཅན་གྱི་ཆབ་སྲིད་ཚོགས་པ་ལི་ཁུད་ཚོགས་པར་གྲོས་ཚོགས་འོས་བསྡུའི་ནང་རྒྱལ་ཁ་ཆེན་པོ་ཐོབ་པར་བརྟེན། ཁོང་གི་ལག་ཏུ་དབང་ཆ་ཡོད་པ་ལྟར་དུ། ཨི་སི་རལ་མི་སེར་ཡོངས་ཀྱི་བདེ་དོན་དང་སྲུང་སྐྱོབ་ཀྱི་ཆེད་དུ་གང་དྲག་གནང་རྒྱུ་ཡིན་པ་མ་ཟད། ཕ་ལེ་སི་ཐན་རྒྱལ་ཁབ་ཞིག་ལ་ངོས་འཛིན་བྱ་རྒྱུ་མིན་ཞེས་སླར་ཡང་ནན་བརྗོད་གནང་འདུག། אני מאוד מעריך את ההחלטה הזאת של אזרחי ישראל לבחור בי. ཁ་སང་རེས་གཟའ་ལྷག་པའི་ཉིན་མོ་འོས་བསྡུ་གྲུབ་འབྲས་ཡོངས་གྲགས་ཆགས་པའི་རྗེས་སུ། གྲོང་ཁྱེར་ཇེ་རུ་ས་ལམ་གྱི་ནུབ་ངོས་ཀྱི་རྩིག་གྱང་ནས་ཁོང་གིས་འགྲེལ་བརྗོད་དེ་གནང་ཡོད་པ་དང་། སྲིད་བློན་གྱིས་མ་འོངས་པའི་བདུན་ཕྲག་ཁ་ཤས་ཀྱི་ནང་ལ་གཞུང་གསར་པ་འཛུགས་རྒྱུའི་འཆར་གཞི་ཡོད་པ་དང་། ཁོང་གིས་ཐེངས་བཞི་པར་སྲིད་བློན་གྱི་འོས་འགན་འཁུར་རྒྱུ་ཡིན་འདུག། ཨ་རིའི་སྲིད་འཛིན་གྱི་ལྕམ་མི་ཤེལ་ཨོ་བྷ་མ་ཉི་ཧོང་དུ་སྐོར་སྐྱོད་གནང་བཞིན་པ་དང་། ཐེངས་འདིར་ཁོང་གིས་དཔལ་འབྱོར་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ནང་བུ་མོ་ཚོའི་ཤེས་ཡོན་སློབ་གསོ་མཐར་ཕྱིན་པ་བྱེད་རྒྱུ་གལ་ཆེ་བའི་སྐོར་ལ་ནན་བཤད་གནང་གི་ཡོད་པ་རེད། ཉི་ཧོང་གི་སྲིད་བློན་གྱི་ལྕམ་ཨ་ཁི་ཨ་བེ་དང་ལྷན་བཞུགས་ཐོག་བཀའ་མོལ་གནང་བའི་སྐབས་སུ་ལྕམ་མི་ཤེལ་ཨོ་བྷ་མས་སློབ་ཕྲུག་བུ་མོ་ཚོར་སློབ་སྦྱོང་བྱེད་དུ་བཅུག་དགོས་ཞེས་པའི་ཕོ་བྲང་དཀར་པོའི་ལས་གཞི་དེ་ཨ་རི་དང་ཉི་ཧོང་གིས་མཉམ་ལས་གནང་རྒྱུ་རེད་ཅེས་གསུངས་པ་དང་། ཁོང་གི་མི་ཚེ་ཁ་ལོ་སྒྱུར་མཁན་གཙོ་བོ་དེ་ཤེས་ཡོན་སློབ་གསོ་ཡིན་པ་དཔེ་རུ་བླངས་ཏེ། འཛམ་གླིང་གི་ཡུལ་གྲུ་ཀུན་ཏུ་ཤེས་ཡོན་གྱི་གོ་སྐབས་ཐོབ་ཚེ་མི་ཚེ་ཡག་པ་དང་ནུས་སྟོབས་ཆེ་བ་གཏོང་ཐུབ་པའི་སྐོར་གསུངས་ཡོད། དེ་བཞིན་སྲིད་འཛིན་གྱི་ལྕམ་གྱིས་རྒྱལ་སྤྱིའི་སྤྱི་ཚོགས་ལ་བུ་མོ་ཚོར་སློབ་སྦྱོང་བྱེད་དུ་བཅུག་དགོས་ཞེས་པའི་ལས་གཞིའི་ནང་ཞུགས་དགོས་པའི་འབོད་སྐུལ་གནང་བ་དང་། ཨ་རི་དང་ཉི་ཧོང་གི་ཞབས་ཞུའི་ཚོགས་སྡེ་ཁག་གིས་རོགས་རམ་བྱས་ཏེ་འཛམ་གླིང་ནང་སློབ་གྲྭར་བསྐྱོད་མི་ཐུབ་མཁན་གྱི་བུ་མོ་ས་ཡ་62ལ་སློབ་སྦྱོང་སྤྲོད་རྒྱུའི་དམིགས་ཡུལ་འཛིན་ཡོད་པ་རེད། གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་གྱི་ལྕམ་མི་ཤེལ་ཨོ་བྷ་མ་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་རྣམ་གཉིས་མཇལ་འཕྲད་གནང་འདུག། མཚམས་འདི་ནས་ང་ཚོས་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།